ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྟེན་འབྲེལ་ལ་རིགས་མང་པོ་ཡོད་པའི་ནང་གི་མིག་ཆུ་བཏགས་ཡས་ཙམ་གྱི་རྟེན་འབྲེལ་ཟེར་མཁན་ཅིག་ཡོད་རེད་བ། དེ་ད་གྲུབ་མཐའི་དབང་དུ་བཤད་ན་མང་ཆེ་ཤོས་ཐལ་འགྱུར་བ་དེ་མ་གཏོགས་གཞན་པ་མང་ཆེ་ཤོས་དེ་གིས་བཞག་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་དཔེར་ན་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་བྱེད་པོ་ལས་ལ་དེ་བཞིན་ལས་ཀྱི་བྱེད་པོ་དེ་ཉིད་ལ་བརྟེན་ནས་འགྱུར་བ་མ་གཏོགས་པ་འབྲས་བུའི་རྒྱུ་ནི་མ་མཐོང་ངོ་། དེ་བཞིན་ཉིད་ལས་ཤེས་པར་བྱ། ལས་དང་བྱེད་པོ་བསྲེ་ཕྱིར་རོ། བྱེད་པ་པོ་དང་ལས་དག་གི་དངོས་པོ་སློབ་མ་ཤེས་པར་བྱ་ཟེར་བ། ཨ་ནི་བྱེད་པ་པོ་ཟེར་མཁན་དེ་བྱ་བ་ལ་བརྟེན་ནས་བཞག་པ་རེད། ཨ་ནི་བྱ་བ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བཞག་པ་རེད། ཕན་ཚུན་བརྟེན་ནས་འགྱུར་བ་མ་གཏོགས་པ་བྱེད་པ་པོ་ཟེར་མཁན་ཅིག་དང་བྱ་བ་ཟེར་མཁན་ཅིག་བཞག་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ཤེས་པ་ལེན་མཁན་དང་ཤེས་པ་ཉེ་བར་བླང་བྱ། ཤེས་པ་ལེན་མཁན་གྱི་དཔེར་ན་ད་གིན་འཇོག་རྒྱུ་ཚོ་བའི་མི་ལས་ཉེ་བར་བླང་བྱ་རེད་བ། ད་ག་ནང་བཞིན་གྱི་ལས་ཀ་ག་རེ་ཡིན་ན་ཡང་ལས་བྱེད་པ་པོ་དང་ང་ཚོ་བྱེད་པ་བྱ་བ་ལ་བརྟེན་ནས་བྱེད་པོ་དེ་འདྲའི་རེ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 ་བཞག་དགོས་རེད། དེ་ནས་བཞག་པ་མ་གཏོགས་པ། ཨ་ནི་དེ་ལས་གཞན་པའི་གི་གྲུབ་སྟངས་ཅིག་ཚུལ་དུ་རང་དབང་གི་གྲུབ་སྟངས་ཅིག་ཡོད་མ་རེད། རང་ཉིད་ནས་གྲུབ་སྟངས་ཅིག་ཡོད་མ་རེད། བྱས་ཙང་ལས་དང་བྱེད་པ་པོ་དེ་ཚོ་དང་ཉེ་བར་བླང་བྱ་དང་ལེན་པ་པོ་དེ་ཚོ་ལ་བརྟེན་ནས་དངོས་པོ་སློབ་མ་ཚང་མ་འགྲོ་སྟངས་གཅིག་པ། ཨ་ནི་གཞན་གཅིག་ལ་བརྟེན་ནས་བཞག་པ་མ་གཏོགས་འགྲོ་སྟངས་དེ་ཡོད་མ་རེད། འོ་དེ་བྱས་རགས་རིམ་ཙམ་ཅིག་ད་ཡོད་དཔེར་ན་ཡང་ང་ཚོ་ཆ་བཞག་ན། བྱ་བ་ལ་བརྟེན་ནས་བྱེད་པ་པོ་བཞག་སྟངས་དང་བྱེད་པ་པོ་ལ་བརྟེན་ནས་བྱ་བ་བཞག་སྟངས་ཅིག་ཡོད་རེད་བ། ད་དགེ་རྒན་གྱིས་སློབ་ཁྲིད་བྱེད་པའི་ལས་ཀ་ལ་བརྟེན་ནས་སློབ་ཁྲིད་བྱེད་པའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་ན་ཁོ་ལ་དགེ་རྒན་ཅེས་ལབ་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་དགེ་རྒན་གྱིས་དགེ་རྒན་ལ་བརྟེན་ནས་སློབ་མ་དེ་ལ་སློབ་ཀྱི་ཡོད་པ་ཡིན་ཙང་ན་སློབ་ཁྲིད་ཟེར་ནས་བཞག་གི་ཡོད་རེད་བ། ད་ག་ནང་བཞིན་གྱི་དཔེར་ན། ནད་གཞི་གསོ་བཅོས་ཀྱི་བྱ་བ་བྱེད་མཁན་གྱི་མི་གཅིག་ལ་བརྟེན་ནས་སྨན་པ། ཨ་ནི་སྨན་པ་ལ་བརྟེན་གྱི་ནད་པ་ལ་ག་རེ་རེད། ད་ལྟ་སྐྱོང་བྱེད་པའི་བྱ་བ་དེ་ལ་བརྟེན་ནས་ཨ་ནི་སྨན་པ། ཡང་ན་སྨན་པའི་ལས་ཀ་ཟེར་ནས་བཞག་ཡོང་གི་ཡོད་རེད་བ། ཕན་ཚུན། ད་ག་ནང་བཞིན་གྱི་ང་ཚོ་ཤིང་བཟོ་བའི་གི་ཤིང་བཟོ་གི་ཤིང་གི་བཟོ་ལྟ་མདུན་ཅོག་དང་ཨ་ནི་ག་རེ་རེད། ཉལ་ཁྲི་དང་ལ་སོགས་པ་བཟོ་བའི་བྱ་བ་བྱེད་མཁན་ཅིག་གི་ཆ་ནས་ཁོ་ག་རེ་རེད་ལབ་ན་ཁོ་ཤིང་བཟོ་རེད་ལབ་ཡོང་གི་རེད་བ། ཨ་ནི་ཤིང་བཟོ་གི་ལས་ཀ་ད་ག་རང་ཤིང་བཟོ་ཡིན་ཙང་ནི་ཁོའི་ལས་ཀ་དེ་ག་རེ་རེད་ཟེར་ན་ཤིང་བཟོ་བའི་བྱ་བ་དེ་རེད་ཟེར་ནས་བཏགས་ཡོང་གི་རེད་བ། ད་ག་ནང་བཞིན་གྱི་ང་ཚོས་ཨ་མ་ལ་བརྟེན་ནས་ཕྲུ་གུ། ཕྲུ་གུ་ལ་བརྟེན་ནས་ཨ་མ། དཔེར་ན་ཕྲུ་གུ་མེད་ན་བུ་མོ་དེ་ཨ་མ་ཆགས་ཀྱི་ཡོད་མ་རེད་བ། ཕྲུ་གུ་ག་དུས་སྐྱེས་པའི་ཉིན་མོ་དེ་ནས་ཁོ་ཨ་མ་ཆགས་པ་རེད་བ། བྱས་ཙང་ཕྲུ་གུ་ལ་བརྟེན་ནས་ཨ་མ་ཆགས་ཀྱི་འདུག་ཨ་མ་ལ་བརྟེན་ནས་ཕྲུ་གུ་ཆགས་ཀྱི་ཡོད་རེད་བ། ཕྲུ་གུ་ཟེར་དུས་སྐབས་སུ་ཨ་མ་གཅིག་ལ་བརྟེན་ནས་སྐྱེས་པའི་ཕྲུ་གུ་གཅིག་ལ་ཕྲུ་གུ་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་གི་རིགས་དང་། ད་དཔེ་གཞན་པ་ཅིག་ཡོད་རེད། ད་ལྟ་འདི་ལ། དེའི་ནང་གི་པར་རིས་དེ་ཚོ་གཅིག་པ་གཅིག་རྐྱང་རེད། ཁང་པ་གཅིག་པ་གཅིག་རྐྱང་ཡོད་པ་གང་ཞིག་ལ། སྒོ་ལ་ཡི་གེ་བྲིས་ཀྱི། ཁང་པ་དང་པོ་དེ་སྒམ་ཁང་ཡིན་ད། གཉིས་པ་དེ་མགྲོན་ཁང་ཡིན་ད། གསུམ་པ་དེ་ཉལ་ཁང་ཡིན་ད་ལབ་ན་ད་ག་རང་རེད་ཙང་། དང་པོ་དེ་སྒམ་ཁང་རེད། གཉིས་པ་དེ་མགྲོན་ཁང་རེད། གསུམ་པ་དེ་ཉལ་ཁང་རེད། ད་དེ་མིང་གིས་བཏགས་པ་ཙམ་མ་གཏོགས་ཁང་པ་ཁོ་རང་གི་ངོས་ནས་ཚིག་ལ་མགྲོན་ཁང་དང་ཉལ་ཁང་དང་སྒམ་ཁང་ཟེར་ནས་གྲུབ་པ་ཡིན་ན། ནམ་ཞིག་ཅིག་ན་འོ་ད་དེ་འགྲིག་གི་མི་འདུག་ཁང་པ་དང་པོ་དེ་ཉལ་ཁང་བཟོ་གི་ཡིན། གཉིས་པ་དེ་སྒམ་ཁང་བཟོ་གི་ཡིན། གསུམ་པ་དེ་མགྲོན་ཁང་བཟོ་གི་ཡིན་ལབ་བཞག་ན། མིང་བཏགས་བཞག་ན་ད་ག་རང་རེད་ཚར་རེད། བྱས་ཙང་། ང་ཚོ་སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་མིང་གིས་བཏགས་པ་ཙམ་ལས་གདགས་གཞིའི་ངོས་ནས་ཚུལ་ལ་གྲུབ་པ་ཅིག་གཏན་ནས་ཡོད་མ་རེད། བྱས་ཙང་མིང་རྐྱང་བཏགས་ཡས་ཙམ་གྱི་རྟེན་འབྲེལ་ཟེར་དགོས། ད་དེའི་དཔེ་དེ་ལ་ནམ་རྒྱུན་ཡོངས་གྲགས་ལ་དཔེ་ཆ་གི་ནང་ལོགས་ལ་ཕག་ཁྲ་སྦྲང་རྩི་གི་དཔེ་དེ་བཞག་གི་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་པར་རིས་འདིའི་ནང་ལ་མཐོང་བཞིན་པའི་འགྱིག་གིས་བཟོ་བཞག་ཟིག་གི་ཕྲུ་གུ་གི་རྩེད་ཆས་ཀྱི་སྦྲུལ་ཅིག་རེད་བ། སྦྲུལ་དངོས་གནས་མ་རེད་བ། ད་དེ་ལ་བརྟེན་ནས་པར་རིས་འདིའི་ནང་གི་བུ་མོ་དེ་འཇིགས་སྐྲག་སྐྱེས་སོང་། འཇིགས་སྐྲག་སྐྱེས་པ་ད་ག་རེ་ལ་འཇིགས་སྐྲག་སྐྱེས་ཟེར་སྦྲུལ་འདུག་བསམ་ནས་འཇིགས་སྐྲག་སྐྱེ་གི་ཡོད། ཡིན་ན་ཡང་རྩེད་ཆས་འདིའི་སྟེང་དུ་ཆ་ཤས་རེ་རེ་དང་གདགས་གཞི་གང་གི་སྟེང་དུ་ཡང་སྦྲུལ་ཟེར་མཁན་དེ་འཇོག་གི་ཡོད་མ་རེད་བ། ཨོ་དེ་ནང་བཞིན། གདགས་གཞི་དེ་དང་དེའི་སྟེང་ལ་མིང་གིས་བཏགས་པ་ཙམ་ལས་ཆ་ཤས་རེ་རེ་ནས་གྲུབ་པ་རྩ་ནས་ཡོད་མ་རེད། ཡང་ན་མིང་དེ་ཡང་ཐོག་མ་ལ་མིང་ག་རེ་ཅིག་ཁོ་ལ་བཏགས་པ་ཡིན་ན་འགྲིག་གི་ཡོད་རེད། ཨོ་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དངོས་པོ་དེའི་གདགས་གཞིའི་ངོས་ནས་མེད་པ་མིང་གིས་བཏགས་པ་ཙམ་གྱིས་བྱ་བྱེད་ཀྱི་རྣམ་གཞག་འཐད་ཐུབ་པའི་རྟེན་འབྲེལ་གྱི་རིགས་དེ་ཚོ་ལ་མིང་རྐྱང་བཏགས་ཡས་ཙམ་གྱི་རྟེན་འབྲེལ་ལབ་ཀྱི་ཡོད་རེད་བ། འོ་ལགས་སོ། ཐུགས་རྗེ་ཆེ། དེ་འདྲ་ཅིག་ཡིན།